བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་11་མགོ་ཟླ་བའི་ཚེས་པ་4་དང་། སྤྱི་ཟླ་12་ཚེས་11་རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་བའི་སྐོར་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་29་འཁོར་བའི་དུས་དྲན་མཛད་སྒོ་སྲུང་བརྩི་གཟབ་རྒྱས་ཞུས་གནང་བའི་སྐོར། རྒྱ་གར་གཞུང་དམངས་ཡོངས་ལ་ཐུགས་རྗེ་ཆེ་ཞུའི་ཆ་ཤས་སུ་དགུན་དུས་གྲང་ངར་ལས་སྐྱོབ་ཞེས་པའི་ལས་འགུལ་རྒྱ་ཆེ་སྤེལ་གནང་བའི་སྐོར། དཔལ་ལྡན་ཚོགས་གཙོ་མཆོག་གིས་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཇི་ལྟར་གཏན་འབེབས་གནང་བའི་ཐོག་གསུང་བཤད་གནང་བའི་སྐོར། ཉེ་ལམ་ཕྱི་ཚེས་7་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་རྟེན་གཞི་བྱས་པའི་ཡེ་ཤུའི་མཐོ་སློབ་Saint Stephen's College དབུ་བརྙེས་པའི་དུས་དྲན་མཛད་སྒོའི་སྐུ་མགྲོན་གཙོ་བོར་ཇི་ལྟར་སྔོན་ནས་གསོལ་འདེབས་ཞུས་དོན་ལྟར་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས་དགེ་ལས་སློབ་ཕྲུག་ཡོངས་ལ་བླང་དོར་གྱི་བཀའ་སློབ་སྩལ་གནང་འདུག། བཀའ་སློབ་ཀྱི་སྙིང་དོན་ནི། འདས་པའི་དུས་ཡུན་ནང་མི་གསོད་ཁྲག་སྦྱོར་གྲངས་ལས་འདས་པ་བྱུང་ཡོད་པ་དང་། མི་རབས་གཞོན་པ་ཚོ་ནི་མ་འོངས་མི་རབས་ཡིན་སྟབས། རྙོག་དྲ་དང་མ་མཐུན་པ་ཕྲན་བུ་བྱུང་མ་ཐག་འཚེ་བ་དང་དྲག་པོའི་སྟོབས་ཤུགས་ལ་བརྟེན་ནས་རྩ་མེད་བཟོ་ཐུབ་རྒྱུ་རེད་བསམ་པའི་བསམ་བློ་དེ་ནི་དུས་རབས་20་པའི་རྗེས་ལུས་ཀྱི་བསམ་བློ་ཡིན་སྟབས། དེ་ངེས་པར་དུ་འདོར་དགོས་ཅེས་བཀའ་སློབ་སྩལ་གནང་འདུག། So we should learn what happened in the 20th century. How many people killed through war? According some historian, they say, oh, nearly 200 millions of people killed through violence. So that kind of situation should not repeat on this 21st century. མུ་མཐུད་གོང་ས་མཆོག་གིས་ཆོས་ལུགས་ཚང་མས་བྱམས་བརྩེའི་བསླབ་བྱ་གསུང་བཞིན་ཡོད་པ་གཅིག་མཚུངས་ཡིན་པར་བརྟེན། ས་ཁུལ་ཁག་ཅིག་ནང་ཆོས་མིང་ཐོག་ནས་ཕན་ཚུན་གསོད་རེས་བྱེད་བཞིན་པ་དེ་དག་བསམ་ཡུལ་ལས་འདས་པའི་ཅོལ་ཆུང་གི་བྱེད་སྟངས་ཤིག་རེད་ཅེས་བཀའ་སློབ་སྩལ་གནང་འདུག། And worst thing, due to different faith, killing. Worst thing. Because all major religious tradition really carrying message of love. And all spiritual brothers, sisters. However, now today's world, there are cases killing human brothers, sisters, each other on the name of religion. Unthinkable. དེ་ནས་ཕྱི་ཚེས་8་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ས་ལྡི་ལིའི་སི་རི་ཕོར་ཊི་ཞེས་པའི་ཚོགས་ཁང་ནང་དུ་གོ་སྒྲིག་ཞུས་པའི་སྐུ་ཞབས་ཡུག་རཱཇ་ཀི་ཤན་དམ་པ་དེའི་རྗེས་དྲན་གསུང་བཤད་ལས་རིམ་གྱི་ཚོགས་མགོན་དུ་དབུ་བཞུགས་མཛད་ནས་བཟང་སྤྱོད་དང་བདེ་སྐྱིད་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་གནང་ཡོད་པ་རེད། དེ་ཡང་ཐོག་མར་གོང་ས་མཆོག་གིས་བོད་ནང་ཆབ་སྲིད་ཀྱི་དཀའ་ངལ་དང་རིམ་བཞིན་བཙན་བྱོལ་ལ་ཕེབས་དགོས་བྱུང་བ་སོགས་ཀྱི་ཐོག་ལ་བཀའ་སློབ་སྩལ་ཡོད་པ་མ་ཟད། ད་ལྟའི་བཞུགས་གནས་བཞུགས་སྒར་རྡ་རམ་ས་ལའི་ཕོ་བྲང་གི་ས་ཆ་དེ་སྐུ་ཞབས་ཡུག་རཱཇ་ཀི་ཤན་དམ་པ་དེའི་ཕྱག་ནས་ཉོས་གནང་ཡོད་སྐོར་སོགས་ཀྱི་ལོ་རྒྱུས་ཁག་ཅིག་ངོ་སྤྲོད་གནང་ཡོད་པ་རེད། Your place. We thought that's nice place, suitable place. Then I appeal or contact the father. Then he very much sort of happy, give us, you see, that building. Then I think at that time, I think 100,000 rupee. With that, I bought. So their family become my landlord. དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ནཱ་ལེནྡྲ་ནས་དར་སྲོལ་བྱུང་བའི་རྒྱ་གར་གྱི་རིག་གཞུང་དེས་ང་ཚོར་བསམ་བློའི་ནང་ཞི་བདེ་ཡོང་ཐབས་སུ་ཕན་ཐོགས་ཧ་ཅང་བྱུང་ཡོད་སྐོར་དང་། རྒྱ་གར་གྱི་གནའ་བོའི་རིག་གནས་དེ་རྒྱ་གར་ནང་བསྐྱར་གསོ་ཡོང་ཐབས་མཛད་བཞིན་ཡོད་སྐོར་སོགས་ཀྱི་བཀའ་སློབ་སྩལ་གནང་ཡོད་པ་རེད། I think we found very, very useful, particularly when we're passing through difficult period. This ancient Indian knowledge is immense helpful to keep our mind peaceful. དེ་ནས་ཁ་སང་ཕྱི་ཚེས་10་ཉིན་འཛམ་གླིང་འགྲོ་བ་མིའི་ཐོབ་ཐང་ཉིན་མོ་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་ཉིན་མོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་The Economic Times གིས་གོ་སྒྲིག་ཞུས་པའི་རྒྱ་གར་འགོ་ཁྲིད་ལྷན་ཚོགས་ཞེས་པའི་ཚོང་གི་ཁྱད་ལས་མི་སྣ་100་སྐོར་ཞིག་གི་ལྷན་ཚོགས་སུ་འགྲོ་བ་མིའི་བཟང་པོའི་རིན་ཐང་དང་གང་ཉིད་མཆོག་གིས་དཔལ་ནཱ་ལེནྡྲའི་རྒྱ་གར་གྱི་གནའ་བོའི་རིག་གནས་སམ་ལེགས་བཤད་དེ་སླར་གསོའི་མཛད་འགན་སོགས་ཀྱི་བཀའ་སློབ་སྩལ་གནང་འདུག། བཀའ་སློབ་ཀྱི་སྙིང་དོན་ནི། བྱམས་པ་དང་བརྩེ་བ་ནི་ང་ཚོ་ཚང་མར་ལྷན་སྐྱེས་སུ་ཡོད་པའི་བཟང་པོའི་རིན་ཐང་ཞིག་ཡིན་པ་དང་། དེང་སྐབས་འཛམ་གླིང་ནང་འཕྲད་བཞིན་པའི་དཀའ་ངལ་མང་པོ་ཞིག་མིས་བཟོས་པ་ཆགས་ཀྱི་ཡོད། འགྲོ་བ་མི་རྣམས་བདེ་སྐྱིད་ངང་འཚོ་གནས་ཐུབ་པ་ལ། རྒྱལ་ཁབ་དང་ཆོས་ལུགས་ཀྱི་དབྱེ་བའི་བསམ་བློ་དོར་ནས། ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་པས། གཅིག་གྱུར་གྱི་འདུ་ཤེས་ཟབ་མོ་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་ཅེས་བཀའ་སློབ་སྩལ་གནང་འདུག། སྤྱིར་དཔལ་ནཱ་ལེནྡྲའི་གཞུང་གི་གནའ་བོའི་ལེགས་བཤད་དེ་དག་སློབ་སྦྱོང་བྱེད་རྒྱུའི་ཕན་ཐོགས་ཙམ་མིན་པར། སེམས་ལ་དོན་དངོས་སུ་ཞི་བདེ་བསྐྲུན་རྒྱུའི་ཕན་ཐོགས་ཆེན་པོ་ཡོད་པ་རེད། ལེགས་བཤད་དེ་དག་རྒྱ་གར་ནང་དུ་སློབ་གྲྭ་ཁག་གི་སློབ་ཚན་ནང་དེང་དུས་ཤེས་ཡོན་དང་ཟུང་དུ་འབྲེལ་ནས་བསླབ་ཐུབ་ན་དགེ་མཚན་ཆེན་པོ་ཡོད་པ་དང་། གང་ཉིད་མཆོག་ལ་མཚོན་ན་རྒྱ་གར་ནང་དཔལ་ནཱ་ལེནྡྲའི་གནའ་བོའི་ལེགས་བཤད་སླར་གསོ་ཐུབ་རྒྱུར་འབད་བརྩོན་གནང་བཞིན་ཡོད་པའི་བཀའ་སློབ་སྩལ་གནང་འདུག། བཀའ་སློབ་གྲུབ་པའི་རྗེས་སུ་མང་ཚོགས་ཀྱི་དྲི་བ་ཁག་ཅིག་ལ་ལན་འདེབས་གསལ་བཤད་གནང་ཡོད་པ་དང་། གང་ཉིད་མཆོག་གི་ཡང་སྲིད་ངོས་འཛིན་དང་འབྲེལ་བའི་དྲི་བ་ཞིག་ལ་བཀའ་ལན་ཕེབས་སྐབས། སྤྱིར་ཕྱི་ལོ་1969ལོར་གང་ཉིད་ཀྱི་ཡང་སྲིད་ཕེབས་ཕྱོགས་ཀྱི་གནད་དོན་དེ་བོད་མི་དང་ཧི་མ་ལ་ཡའི་ཁུལ་གྱི་གནས་སྡོད་མི་རིགས་ཚོའི་ཐག་གཅོད་ལ་རག་ལས་ཡོད་པ་དང་། སྤྱིར་ནང་པའི་བསྟན་པ་གནས་དང་མི་གནས་དེ་ངོས་རང་ཡང་སྲིད་ཕེབས་དང་མི་ཕེབས་ལ་རག་ལུས་མེད། དཔེར་ན་སྟོན་པ་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ད་བར་ཡང་སྲིད་འཁྲུངས་མེད་ཀྱང་། ནང་པའི་དགེ་འདུན་པ་དང་བཙུན་མ་རྣམས་ཀྱིས་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་སྟེ་གནས་ཐུབ་པ་བྱུང་ཡོད་ཅེས་དང་། སྤྱིར་གང་ཉིད་མཆོག་ཕྱི་ལོ་2001ལོ་ནས་ཆབ་སྲིད་ཀྱི་མཛད་འགན་བཞག་ཟིན་པ་དང་། མང་གཙོའི་ལམ་སྲོལ་ལ་ཆ་མཚོན་ན། ང་ཚོ་བོད་དེ་རྒྱ་ནག་ལས་ཡར་ཐོན་ཆེ་བ་ཡིན་སྐོར་སོགས་ཀྱི་བཀའ་སློབ་སྩལ་གནང་འདུག། ཕྱོགས་མཚུངས་གོང་ས་མཆོག་གིས་ཁ་སང་རྒྱ་གར་གྱི་གློག་བརྙན་བཟོ་སྐྲུན་གནང་མཁན་གྲགས་ཅན་ར་མེ་ཤར་མ་ལགས་ཀྱིས་བདག་ཉིད་ཆེན་པོ་གྷན་དྷིའི་འཚེ་མེད་ཞི་བའི་ལྟ་གྲུབ་དང་རྒྱ་གར་རང་བཙན་འཐབ་རྩོད་ཀྱི་སྐོར་ལ་གློག་བརྙན་ཞིག་བཟོ་སྐྲུན་གནང་བཞིན་ཡོད་པ་དེ་དང་འབྲེལ་བའི་བཅར་འདྲི་ཞིག་དང་ལེན་མཛད་གནང་ཡོད་པ་རེད། ཁ་སང་རེས་གཟའ་ཟླ་བའི་ཉིན་བཞུགས་སྒར་རྡ་རམ་ས་ལ་གཙོ་བོར་གྱུར་བའི་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་ཡོངས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ལམ་ཞུས་ནས་ལོ་ངོ་29འཁོར་བའི་དུས་དྲན་མཛད་སྒོ་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་མདུན་ཐང་དུ་སྐུ་མགྲོན་གཙོ་བོ་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་པར་དིབ་ཏམ་ད་མཆོག་དང་། དམིགས་བསལ་སྐུ་མགྲོན་ཀོང་གོ་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཨན་དི་ཡ་པ་པུས་མཆོག། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། ཕྱི་ནང་གི་སྐུ་མགྲོན་དང་། མི་མང་བཅས་དུས་དྲན་མཛད་སྒོར་མཉམ་ཞུགས་གནང་སྟེ། གཞུང་འབྲེལ་གསུང་བཤད་དང་རྐང་བྲོ་གླུ་གཞས་སོགས་དགའ་སྟོན་ལ་རོལ་ནས་དུས་ཆེན་གྱི་མཛད་སྒོ་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་རེད། གོ་སྐབས་འདི་བརྒྱུད་རྒྱ་གར་དབུས་སའི་གཞུང་མང་གཉིས་གཙོ་བཟུང་རྒྱལ་སྤྱིའི་ཁྱོན་ཡོངས་ནས་བོད་མི་རིགས་ཀྱི་ཆེད་གཉན་འཕྲང་ཆེ་བའི་དུས་སྐབས་འདིར་མཐུན་འགྱུར་རོགས་རམ་དང་བོད་མིའི་བདེ་དོན་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་གནང་མཁན་སྙིང་དབུས་ནས་བཀའ་དྲིན་རྗེས་དྲན་ཞུ་བ་དང་ཆབས་ཅིག་ཐུགས་རྗེ་བླ་མེད་དུ་ཆེ་ཞུ་རྒྱུ་ཡིན། འཛམ་གླིང་ཡུལ་གྲུ་གང་སར་ལོ་རེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་མཛད་འཕྲིན་རྒྱས་པ་ལ་བརྟེན་ནས་བོད་ཀྱི་བདེན་པའི་གནད་དོན་ལ་ཤ་ཚ་རྒྱབ་སྐྱོར་བྱེད་མཁན་ཡང་ཇེ་མང་དུ་འགྲོ་བཞིན་པ་ཡིན། ཕྱོགས་མཚུངས་རེས་གཟའ་སྤེན་པའི་ཉིན་སུད་སི་དང་ལེག་ཏེན་སི་ཐན་གནས་སྡོད་བོད་མི་རྣམས་ནས་༧གོང་ས་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་29འཁོར་བའི་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་མ་ཟད། མཛད་སྒོའི་ཐོག་སུད་སི་རྒྱལ་ཡོངས་དང་ཛུ་རིག་ལྷན་ཚོགས་ཀྱི་ཚོགས་མི་སྐུ་ཞབས་མར་ཀོ་ཧྥེར་མཆོག་གིས་གཙོས་པའི་ས་གནས་གནད་ཡོད་མི་སྣ་ཁག་ཅིག་གདན་ཞུས་ཐོག་སུད་སི་གཞུང་མང་ཡོངས་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། མཛད་སྒོའི་ཐོག་སུད་སི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ནས་དུས་ཆེན་སྲུང་བརྩི་དང་འབྲེལ་བའི་ཐོག་གསུང་བཤད་གནང་ཡོད་པ་རེད། དེ་བཞིན་མཛད་སྒོའི་ཐོག་སྐུ་མགྲོན་དང་མི་མང་ཡོངས་ནས་གཞས་སྣ་འཁྲབ་སྟོན་སོགས་ལ་རོལ་ཏེ་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་གནང་འདུག། གཞན་ཡང་ཕྱི་ཚེས་7ཉིན་སྦེལ་ཇམ་གནས་སྡོད་བོད་མི་རྣམས་ནས་༧གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་29འཁོར་བའི་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་དང་། སྐབས་དེར་སྦར་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་དུས་ཆེན་སྲུང་བརྩི་དང་འབྲེལ་བའི་ཐོག་གསུང་བཤད་གནང་ཡོད་པ་རེད། མཛད་སྒོའི་ཐོག་ས་གནས་བོད་མི་རྣམས་ནས་གཞས་སྣ་འཁྲབ་སྟོན་དང་རྩེད་རིགས་སོགས་ལ་རོལ་ཏེ་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནས་ཕྱི་ལོ་2018ལོ་དེ་འཁོར་མོ་རྒྱ་གར་གཙོ་བོར་གྱུར་བའི་བོད་མི་གནས་ཡུལ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ཁ་སང་ཕྱི་ཚེས་10ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་29འཁོར་བའི་དུས་ཆེན་ཉིན་མོ་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་བཅས་དུས་ཆེན་གཉིས་མཉམ་འཛོམས་སྐབས་དེར། འདི་ལོའི་ཐུགས་རྗེ་ཆེ་ཞུའི་ལས་རིམ་གྱི་ཆ་ཤས་གཅིག་ནི་Cover the Cold གྲང་ངར་ལས་སྐྱོབ་ཞེས་བཞུགས་སྒར་རྡ་རམ་ས་ལར་གཙོ་བོར་གྱུར་བའི་བོད་མི་གནས་ཡུལ་ས་གནས་འདྲ་མིན་དུ་ས་གནས་དབུལ་ཕོངས་ཉམ་ཐག་རྣམས་དགུན་དུས་གྲང་ངར་ཅན་གྱི་གནམ་གཤིས་ཀྱི་དཀའ་ངལ་ལས་སེལ་ཆེད་གོས་དང་གནས་མལ་སོགས་བགོ་འགྲེམས་ཀྱི་ལས་འགུལ་བརྩམས་གནང་ཡོད་པ་རེད། རྣམ་པ་ཚོས་གཟིགས་བཞིན་པ་དེ་བོད་མི་གནས་ཡུལ་ས་གནས་ཁག་ནས་ས་གནས་ཀྱི་དབུལ་ཕོངས་ཉམ་ཐག་རྣམས་ལ་གོས་དང་གནས་མལ་སོགས་བགོ་འགྲེམས་གནང་བའི་འདྲ་པར་ཡིན་པ་རེད། ཉེ་ལམ་ཕྱི་ཚེས་7་ནས་9་བར་ཉིན་གྲངས་གསུམ་རིང་ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་ལྟེ་གནས་ཁང་ནས་གོ་སྒྲིག་ཞུས་པའི་བོད་པའི་སློབ་གྲྭ་ཁག་གི་སྔོན་འགྲོའི་དགེ་རྒན་རྣམས་ལ་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ཞེས་པའི་ཟབ་སྦྱོང་ཞིག་གོ་སྒྲིག་གནང་ཡོད་པ་དང་། ཟབ་སྦྱོང་དེའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཇི་ལྟར་གཏན་འབེབས་གནང་བའི་སྐོར་གསུང་བཤད་གནང་ཡོད་པ་རེད། སྤྱིར་ཤེས་ཡོན་སྲིད་བྱུས་དེ་ཧོལ་རྒྱུག་ཐོག་ནས་གཏན་འབེབས་གནང་བ་ཞིག་མ་ཡིན་པར། གོམ་པ་རེ་རེ་བཞིན་བརྒྱུད་ནས་འབྲེལ་ཡོད་ཚང་མའི་སར་ནས་དགོངས་འཆར་བླངས་ཏེ་གཏན་འབེབས་གནང་བ་ཞིག་ཡིན་པ་དང་། དེ་བཞིན་ཤེས་ཡོན་སྲིད་བྱུས་ཀྱི་གལ་གནད་ཁག་དང་། ཤེས་ཡོན་སློབ་སྦྱོང་སྤྲོད་པའི་དམིགས་ཡུལ། རང་དབང་དང་གཞན་ཕན། རྒྱུན་འཛིན་གསར་གཏོད་བཅས་དང་། ཕུགས་ཀྱི་དམིགས་ཡུལ་བཅས་ཀྱི་ཐོག་ལ་གསུང་བཤད་གནང་རྗེས། ཚོགས་བཅར་བའི་དྲི་བ་རྣམས་ལ་ལན་འདེབས་གསལ་བཤད་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།